གཞན་སེལ་མགོ་ལ་མར་བྱས་པ་ཡིན་ན། གཉིས་པ། རང་བཞིན་རྟགས་ཀྱི་འབྲེལ་བ་ངེས་བྱེད་ཀྱི་ཚད་མ་བཤད་པ་ལ་བཞི་དེ་རེད་དོ། ད་ས་བཅད་གཉིས་པ་ཡོད་དུས་དེ་སྒང་ལ་ག་རེ་རེད། འབྲས་བུའི་རྟགས་ཀྱི་འབྲེལ་བ་ངེས་བྱེད་ཀྱི་ཚད་མ་བཤད་པ། འོ་དེ་རེད་བ། འོ་འདུག་སེ་བྱས་ནས། རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་ཀྱི་ནང་ནས་རྒྱས་པར་བཤད་པ་དེ་ལ། འབྲས་བུ་དང་རང་བཞིན་རྟགས་ཀྱི་འབྲེལ་བ་ངེས་བྱེད་བཤད་པ་གཉིས་དེ་རེད་དོ། དེ་གཉིས་པོ་དེ། སྒྲུབ་རྟགས་ཀྱི་འབྲེལ་བ་ངེས་བྱེད་ཚད་མ་བཤད་པ། དེ་ལ་ཡང་མཉམ་དུ་དགག་རྟགས་ཀྱི་འབྲེལ་བ་ངེས་བྱེད་ཚད་མ། ད་དེ་ག་རེ་ཟེར་ན་ཡ་གི་རྟགས་མ། ད་བྱས་མི་རྟག་ཁ་ཐོག་ལ་ཡང་འབྲེལ་བ་དེ་ཉིད་ངེས་བྱེད་ཀྱི་ཚད་མ་བཤད་པ། ད་འབྲེལ་བ་དེ་ལ་བདག་གཅིག་འབྲེལ་དེའི་གཞུང་འབྲེལ་གཉིས་འགྲོ་དགོས་རེད་བ། བྱས་ཙང་དེ་ཡིན་དུས། བྱས་ཙང་སྒྲུབ་རྟགས་ཀྱི་འབྲེལ་བ། ད་ལྟ་ང་ཚོ་སྒྲུབ་རྟགས་དེ་ལ། ཨ་ནི་ག་ཟེར་གཉིས་ནི་དངོས་པོ་སྒྲུབ་པ་ཡིན་ལ་གཅིག་ནི་དགག་པའི་གཏན་ཚིགས་སོ་ལབ་དུས། གཉིས་ནི་དངོས་པོ་ཡི་སྒྲུབ་པ་ཡིན་ལ་ཟེར་དུས། བྱས་ཙང་སྒྲུབ་རྟགས་དེ་ལ་རང་བཞིན་གྱི་རྟགས་དང་། ཨ་ནི་འབྲས་རྟགས་ཡང་དག་གཉིས་སླེབས་ཡོང་གི་རེད་བ། བྱས་ཙང་འབྲས་རྟགས་ཀྱི་རྟགས་ཆོས་ཀྱི་འབྲེལ་བ་དེ་ཚད་མ་གྲུབ་གསུམ་སྒང་ལ་བཤད་ཚར་བ་བྱས། འདུག་སེ་ད་ད་ལྟ་ཚད་མ་གྲུབ་གསུམ་ཚར་ནས་ད་ག་རེ་རེད། ད་གཞན་སེལ་སླེབས་ཡོང་དུས་བྱས་ན་རང་བཞིན་གྱི་རྟགས་ཀྱི་འབྲེལ་བ་ངེས་བྱེད་ཚད་མ་བཤད་པ། ད་བསམ་བཏང་ན་མར་བང་རིམ་གྱིས་བསྒྲིགས་ནས་དེ་རེད་འདུག་བ། ད་རང་བཞིན་རྟགས་ཀྱི་འབྲེལ་བ་ངེས་བྱེད་ཚད་མ་བཤད་པ་དེ་ལ་ད་བསམ་བཏང་ཡ་ཡོད་ན། བྱས་ཙང་ང་ཚོས་སྒྲ་ཆོས་ཅན་མི་རྟག་སྟེ་ཞེས་པའི་ཕྱིར་རང་བཞིན་གྱི་རྟགས་དེ་ལ་མར་ཨ་ནི་བསམ་བཏང་ནས་མར་དོགས་གཅོད་དེ་མར་སོང་རྩོད་པ་དེ་འགྲོ་དགོས་ཀྱི་རེད། ཀྱང་འདི་བཤད་ཡོང་དུས་སྒང་ལ་ཡང་འབྲེལ་བ་ངེས་བྱེད་ཀྱི་ཚད་མ་མདོར་བསྟན་པ་བྱས། ས་བཅད་བཞི་ཡིན་དགོས་འདུག་བ། རང་བཞིན་རྟགས་ཀྱི་ཕྱོགས་ཆོས་མ་གྲུབ་པ་སྤང་བའི་སྒོ་ནས། ཨ་ནི་ཀུན་རྫོབ་དང་དོན་དམ་གྱི་རྣམ་གཞག་བཤད་པ་དང་། ཨ་ནི་རང་བཞིན་གྱི་རྟགས་ཀྱི་སྦྱོར་བ་དཔེར་བརྗོད་པ་དང་། འབྲེལ་བ་ངེས་བྱེད་རྒྱས་པར་བཤད་ནས་མ་ངེས་པ་སྤངས་པ། ས་བཅད་བཞི་ཐམ་པ་བྱས། ད་བཞི་ཡིན་ན་དང་པོ་ག་རེ་རེད། ད་འབྲེལ་བ་ངེས་བྱེད་ཀྱི་ཚད་མ་མདོར་བསྟན་པ། བྱས་ད་ལྟ་ང་ཚོས་རང་བཞིན་གྱི་རྟགས་ཀྱི་རྟགས་ཆོས་ཀྱི་འབྲེལ་བ་ངེས་བྱེད་ཀྱི་ཚད་མ་བཤད་སྟངས་དེ་ལ། ད་དང་པོ་མདོར་བསྟན་གྱི་ཚུལ་གྱིས་བཤད་ཡོང་དུས་རྩ་བ་ཤོ་ལོ་ཀ་གཅིག་ཡོང་གི་འདུག་བ། རང་བཞིན་ལ་ཡང་མེད་མི་འབྱུང་། ཡོད་པ་ཙམ་དང་འབྲེལ་བ་ཡིན་ཟེར་ཏེ། འབྲེལ་བ་རང་ལྡོག་བསྟན་པ་བྱས། ཨ་ནི་དེ་མེད་ན་ནི་ཡོད་པའི་བདག་མི་འབྱུང་སྟེ་མེད་ཕྱིར་རོ་ཟེར་ཏེ་ག་རེ་རེད། འབྲེལ་དོན་ལྡོག་བསྟན་པ་བྱས། འོ་ཤོ་ལོ་ཀ་གཅིག་པོ་དེ་གིས་ཚིག་རྐང་དང་པོ་གཉིས་ཀྱི་འབྲེལ་བ་རང་ལྡོག་དང་། ཨ་ནི་ག་རེ་འབྲེལ་བ་རང་ལྡོག་ཟེར་དུས་བྱས་པ་རང་ཉིད་ངོ་བོ་གྲུབ་ཙམ་ནས་མི་རྟག་པའི་ངོ་བོ་རང་ཆས་སུ་གྲུབ་པ་དེ། ག་རེ་རེད། འབྲེལ་བ་རང་ལྡོག་རེད་བྱས། ད་མེད་ན་མི་འབྱུང་གི་འབྲེལ་བ་དེ་ལ། ཨ་ནི་ག་རེ་རེད། ལྡོག་ལྡོག་ཞིག་འདུག་པ་རེད་བ། བྱས་པ་མི་རྟག་པ་ཐ་དད་མི་རྟག་པར་ལྡོག་ལྡོག་ཅིག་བྱས་པ་ལྡོག་པ་དེ། ཨ་ནི་ག་རེ་རེད། འབྲེལ་དོན་ལྡོག་ཟེར་དེ་རེད་བ། འདུག་བྱས། བྱས་ཙང་འདི་ཁ་ཐོག་ལ། དགེ་ལུགས་རྒྱུད་སྡེ་ནང་ན་ཡོང་གི་རེད། བྱས་ཙང་། རང་བཞིན་ལ་ཡང་མེད་མི་འབྱུང་ཞེས་སོགས་ཀྱིས། འབྲེལ་བ་རང་ལྡོག་དང་དོན་ལྡོག་བསྟན་ཚུལ་ལ་རྩོད་ཟེར་དེ་འདྲ་ཡོང་གི་རེད། བྱས་ཙང་འབྲེལ་བ་རང་ལྡོག་དོན་ལྡོག་བསྟན་ཚུལ་ལ་རྩོད་ཟེར་ལབ་སོང་ན། ད་འདི་ག་ཏུ་ས་བཅད་ད་གི་ནང་གི་ཕར་བསྒྲིགས། ད་འདི་གི་ཤོ་ལོ་ཀ་གཅིག་གི་ཚིག་རྐང་དང་པོ་གཉིས་ཀྱི་འབྲེལ་བ་རང་ལྡོག་དང་། ཚིག་རྐང་ཐ་མ་གཉིས་པོ་དེ་གི་འབྲེལ་བ་དོན་ལྡོག་བསྟན་པ་རེད་བ། འོ་ད་དེ་བྱས། ད་འབྲེལ་བ་རང་ལྡོག་ཟེར་ག་འདྲ་ཅིག་ལ་བཞག་གི་རེད། འབྲེལ་བའི་དོན་ལྡོག་ཟེར་ག་འདྲ་ཅིག་ལ་བཞག་གི་རེད། དེ་རྟགས་གསལ་གཅིག་བཏང་གི་རེད། འབྲེལ་བ་རང་ལྡོག་རྟོགས་ཚུལ་ག་རེ། འབྲེལ་བའི་དོན་ལྡོག་རྟོགས་ཚུལ་ག་རེ་རེད། ད་དེ་ན་འདི་ག་ཚོད་ལ་བསྟན་ཚུལ་རྟགས་གསལ་བཏང་ཡོད་ན། ད་མ་གཞི་འོག་ལ་ཡོད་རེད། བྱས་ཙང་འདི་ག་ཚོད་ལ་ཡང་རང་བཞིན་རྟགས་ཀྱི་འབྲེལ་བ་ངེས་བྱེད་ཚད་མ་མདོར་བསྟན་གྱི་ཚུལ་གྱིས་བསྟན་གྱི་ཡོད་ན། ཡ་གི་ང་ཚོས་རང་བཞིན་གྱི་རྟགས་ཡང་དག་བཤད་པའི་སྐབས་ཐོག་ལ་ཡང་། རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་ངོ་བོ་ཡང་ཟེར་ལབ་པ་རེད། བྱས་ཙང་རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་ངོ་བོ་ཡང་ཟེར་དུས། ཨ་ནི། ག་རེ་ཟེར་དགོས། རང་བཞིན་གྱི་རྟགས་ལ་རྟགས་ཆོས་ཀྱི་འབྲེལ་བ་ཅིག་བསྟན་ཡིན་དགོས་རེད། ད་དེ་གཉིས་པོ་དེ་ཨ་ནི་ཟློས་པའི་སྐྱོན་ཡོང་གི་འདུག་ད་རྟགས་གསལ་འདི་མ་ཡོང་གི་རེད། ཡ་ད་དང་པོ་ཨ་ལས་ཚིག་འགྲེལ་དེ་མ་འགྲོ་རྒྱུ་བྱེད། འབྲས་རྟགས་སུ་མ་ཟད། རང་བཞིན་གྱི་གཏན་ཚིགས་ལ་ཡང་མེད་ན་མི་འབྱུང་གི་འབྲེལ་བ་ཡོད་དེ། དེ་རེད་བ། ཁྱེད་ད་གིན་ལབ་པ་ནང་བཞིན་བྱས་ནས་སྒྲུབ་རྟགས་དེ་ལ་འབྲས་རྟགས་དང་རང་བཞིན་གྱི་རྟགས་ཡང་དག་གཉིས་འགྲོ་དགོས་རེད་བ། ད་ད་གིན་འབྲས་རྟགས་དེ་ལ་རྟགས་ཆོས་ཀྱི་འབྲེལ་བ་དེ་ཚད་མ་གྲུབ་གསུམ་སྒང་ལ་བཤད་ཚར་བ་རེད་བ། བྱས་ནས་བཤད་ཚར་བ་ཡིན་ཙང་འབྲས་རྟགས་སུ་མ་ཟད་བྱས་ན་འབྲས་རྟགས་ལ་ཡང་རྟགས་ཆོས་ཀྱི་འབྲེལ་བ་མེད་ན་མི་འབྱུང་གི་འབྲེལ་བ་གྲུབ་པ་མ་ཟད། ད་ཚད་མ་གྲུབ་གསུམ་སྒང་ལ་ཡང་ག་རེ་རེད། ཚད་མ་གྲུབ་གསུམ་གྱི་རྩ་བ་བྱས་ན། འབྲས་བུ་ཆོས་ཅན་རྗེས་འཇུག་ཕྱིར་ཟེར་ཚིག་བརྗོད་པ་དེ་སྒང་ལ་ག་རེ་རེད། མེ་ཡི་འབྲས་བུ་དུ་བ་དེ་འོ་འབྲས་བུ་ཆོས་ཅན་རྗེས་འཇུག་ཕྱིར། དེ་མ་ཉིད་ན་ཡོད་པས་ད། ག་རེ་དེ་དེ་མེད་པ་ནི་དེ་ཡོད་ན་རྒྱུ་དང་ལྡན་པ་ལས་ནི་འགྱུར་ཟེར་གི་ད་དེ་ཁ་ཐོག་ལ། བྱས་ཙང་ང་ཚོ་འབྲས་བུའི་རྟགས་ལ་རྟགས་ཆོས་ཀྱི་འབྲེལ་བ་འོ་ཡོད་པ་མ་ཟད་རང་བཞིན་གྱི་གཏན་ཚིགས་ལ་ཡང་མེད་ན་མི་འབྱུང་གི་འབྲེལ་བ་ཡོད་དེ། རང་བཞིན་ལ་ཡང་མེད་མི་འབྱུང་། ཡང་སྒྲ་དེ་དེ་འདོད་དགོས་འདུག་བ། ཡོད་པ་ཙམ་དང་འབྲེལ་བ་ཡིན། ཡོད་པ་ཙམ་ཟེར་དུས་ག་ལ་ཡ། མི་རྟག་པ་དེ་མི་རྟག་པ་སྟེ་ཞེས་པ་ཡོད་པ་ཙམ་དང་རང་ཆས་སུ་རྗེས་སུ་འབྲེལ་བ། འབྲེལ་བ་ཡིན་པའི་ཕྱིར་ཟེར། ཡ་གི་ང་ཚོ་མདོར་བསྟན་ཁ་ཐུག་ལ་ཡ་གི་རང་བཞིན་བཏང་ཡ་ཁ་ཐུག་ལ་རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་ངོ་བོ་ཡང་ལབ་དུས། ཙམ་སྒྲ་དེ་ག་རེ་བྱས་པ་རེད་ཟེར་དུས། ཞེས་པ་རང་ཉིད་ངོ་བོ་དྲུག་ཚང་སྟེ། ཨ་ནི། འཇིག་པའི་ངོ་བོ་གྲུབ་པ་ལ། རྒྱུ་རྐྱེན་ཕྱིས་འབྱུང་གི་རྒྱུ་རྐྱེན་གཞན་ལ་ལྟོས་དགོས་མ་རེད། བྱས་ཙང་ཕྱིས་འབྱུང་གི་རྒྱུ་རྐྱེན་གཞན་ལ་ལྟོས་པ་དེ་ཕར་བཅད་ནས། ཨ་ནི། ཞེས་པ་རང་ཉིད་དྲུག་ཚང་ནས། ཨ་ནི་འཇིག་པའི་བདག་ཉིད་གྲུབ་ཚར་རེད། བྱས་ཙང་མི་རྟག་པའི་ངོ་བོ་རང་ཆས་སུ་གྲུབ་ཚར་རེད། བྱས་ཙང་ཞེས་པ་རང་ཉིད་དྲུག་ཚང་ནས་ཞེས་པ་ཡོད་ཙམ་ནས་རང་ཆས་སུ། ཨ་ནི་མི་རྟག་པ་ངོ་བོ་གྲུབ་པ། དེ་ག་རེ་རེད། འབྲེལ་བའི་དོན་དུ་འབྲེལ་བའི་རང་ལྡོག་སྐྱེ་བ་མི་རྟག་པ་དང་འབྲེལ་བ་རྟོགས་ཚུལ་ག་རེ་བཞག་སོང་ད་དེ་ལ་ག་རེ་དེ། མི་རྟག་པ་དེ་ཞེས་པ་ཡོད་པ་ཙམ་དང་རང་ཆས་སུ་རྗེས་སུ་འབྲེལ་བ་འདུག་དེ་འབྲེལ་བའི་རང་ལྡོག་དེ་བཤད་ཚར་བ་བྱས། དེ་འབྲེལ་བའི་རང་ལྡོག་བསྟན་ནས། ད་དོན་ལྡོག་བསྟན་པ་ནི་ཟེར་གྱི་འདུག་དེ་མེད་ན་ནི་ཡོད་པ་མེད་ཕྱིར་ཐ་དད་མེད་ཕྱིར་རོ་ཟེར་དུས། ཡོད་པའི་བདག་ཉིད་ཞེས་པ་ཆོས་ཅན། ཁྱོད་མི་རྟག་པ་དང་འབྲེལ་ཏེ། ཁྱོད་དེ་དང་ཐ་དད། ད་ཞེས་པ་མི་རྟག་པ་དང་ཐ་དད། དེ་མེད་ན་ཟེར་དུས་ག་ལ་ཡ་ག་རེ་རེད། འབྲེལ་ཡུལ། འབྲེལ་ཡུལ་མི་རྟག་པ་དེ་མེད་ན། ཨ་ནི་འབྲེལ་བ་པོ་ཞེས་པ་དེ་ལོག་པའི་སྟོབས་ཀྱིས་ཁྱོད་ཀྱང་མེད་པར་འགྱུར་བའི་ཕྱིར། ཤེས་སོང་། དེ་མེད་ན་ནི་ཡོད་པའི་བདག་མེད་འགྱུར་ཐ་དད་མེད་ཕྱིར་རོ་ཟེར་དུས་ག་ལ་ཡ། བྱས་ན་ཞེས་པ་ཆོས་ཅན། ཡོད་པའི་བདག་ཉིད་ཞེས་པ་ཆོས་ཅན། ཁྱོད་མི་རྟག་པ་དང་འབྲེལ་ཏེ། ཁྱོད་ཀྱང་མི་རྟག་པ་དང་ཐ་དད། མི་རྟག་པ་ལྡོག་པའི་སྟོབས་ཀྱིས་ཞེས་པ་ལྡོག་པའི་ཕྱིར་ལབ་དགོས་རེད་བ། འབྲེལ་ཡུལ་མི་རྟག་པ་མེད་ན། ཨ་ནི་དེ་ལོག་པའི་སྟོབས་ཀྱིས་ཁྱོད་ཀྱང་མེད་པར་འགྱུར་བའི་ཕྱིར། བྱས་ཙང་མི་རྟག་པ་མེད་ན་ཞེས་པ་མེད་པའི་ཁྱབ་པ་ཙམ་གྱིས་ལྡོག་ཟླ་འབྲེལ་བ་དོན་དུ་ཚང་གི་རེད་པས་ཟེར་ན། ཚང་གི་མ་རེད་ཟེར་ཡོད་རེད། བྱས་ཙང་ང་ཚོ་དགོངས་པ་རབ་གསལ་ནང་ལ་ཡང་འབྲེལ་བ་མཚན་ཉིད་བཞག་ཡོང་དུས་མི་རྟག་པ་ཁེགས་ནས་ཞེས་པ་ཁེགས་པའི་ཁྱབ་པ། ཆོས་ཁེགས་ནས་མི་རྟག་པ་ཁེགས་ནས་ཆོས་ཁེགས་པའི་ཁྱབ་པ་དེ་ལ་ཁྱོད་དེ་དང་འབྲེལ་བའི་མཚན་ཉིད་ལབ་པ་ཡིན་ན། མི་རྟག་པའི་རྒྱུ་ཆོས་ཅན། མི་རྟག་པ་དང་འབྲེལ་བར་ཐལ། འོ་དེ། མི་རྟག་པ་ཁེགས་ན་མི་རྟག་པའི་རྒྱུ་ཁེགས་པས་ཁྱབ་པའི་ཕྱིར། དེ་ལྟར་ན་མི་རྟག་པའི་རྒྱུ་མི་རྟག་པ་དང་འབྲེལ་བར་ཐལ་བའི་སྐྱོན་ཡོད་པའི་ཕྱིར། འོ་དེ། ཅིག་ཤོས་མེད་པ་ན་ཅིག་ཤོས་མེད་པའི་ཁྱབ་པ་ཙམ་ལ། འབྲེལ་ཡུལ་དོན་ལྡོག་གི་མཚན་ཉིད་ཚང་གི་རེད་པས་ཟེར་ན། དོན་ལྡོག་ཚང་གི་རེད་པས་ཟེར་ན། ཚང་གི་མ་རེད། ད་འོ་ན་ག་རེ་རེད་ཟེར་ན། ཅི་སྟེ་ལོག་པའི་སྟོབས་ཀྱིས། མི་རྟག་པ་ལྡོག་པའི་སྟོབས་ཀྱིས་ཞེས་པ་ལྡོག་པ། ཞེས་པ་མི་རྟག་པ་དང་འབྲེལ་ཡུལ་དོན་ལྡོག་ད་མི་རྟག་པའི་རྒྱུ་ལ་བྱེད་པ་ཡིན་ན། མི་རྟག་པ་ལྡོག་པའི་སྟོབས་ཀྱིས་མི་རྟག་པའི་རྒྱུ་ལྡོག་གི་རེད་པས་ཟེར་ན། ད་དེ་ལྡོག་གི་མ་རེད་ཟེར་གི་རེད། ད་ལོག་པའི་སྟོབས་ཀྱིས་ཟེར་ན་འདྲ། ལྡོག་པའི་སྟོབས་ཀྱིས་ཟེར་ན་འདྲ། ད་འདི་ལ་གོ་གཞི་ག་རེ་ཡོད་རེད། བྱས་ན་གོ་ཁྱད་པར་ཅིག་དགོས་ཀྱི་རེད་བ། འོ་དེ་ཡང་རྟགས་གསལ་བཏང་ན་རྩོད་ཡ་འདུག་བ། འདུག་ཟེར། དེར་ཐལ། དེ་ཁྱོད་ཀྱི་ངོ་བོ་ཐ་དད་མེད་པའི་ཁྱབ་བྱེད་ཡིན་པའི་ཕྱིར། བྱས་ཙང་ངོ་བོ་ཐ་དད་མེད་པའི་ཁྱབ་བྱེད་ཡིན་པའི་ཕྱིར་ཟེར་དུས། ཨ་ནི་ཞེས་པ་དེ་མི་རྟག་པ་དང་ག་རེ་ཟེར་སོང་། དེ་ཁྱོད་ཀྱི་ངོ་བོ་ཐ་དད་མེད་པའི་ཁྱབ་བྱེད་ཡིན་པའི་ཟེར་དུས། ཨ་ནི་ཞེས་པ་མི་རྟག་པ་ཁྱབ་བྱ་ཁྱབ་བྱེད་ཡོད་པར་ཐལ། ཁྱབ་བྱ་ཁྱབ་བྱེད་ཡིན་པར་ཐལ། ཁྱབ་མཉམ་མ་ཡིན་པར་ཐལ། ཁྱབ་མཉམ་རེད། ཁྱབ་བྱ་ཁྱབ་བྱེད་བཞག་དགོས་རེད། ག་རེ་རེད། དེ་ཁྱོད་ཀྱི་ངོ་བོ་ཐ་དད་མེད་པའི་ཁྱབ་བྱེད་ཡིན་པའི་ཕྱིར་ལབ་ཀྱི་འདུག་བྱས་ན་ཁྱབ་བྱེད་མ་ཡིན་པར་ཐལ། དེ་ཁྱོད་ཀྱི་ངོ་བོ་ཐ་དད་མེད་པའི་ཁྱབ་བྱེད་མ་ཡིན་པར་ཐལ། ཁོ་གཉིས་ཁྱབ་མཉམ་ཡིན་པའི་ཕྱིར། དོན་གཅིག་ཡིན་པའི་ཕྱིར། དོན་གཅིག་དེ་ལ་ཁྱབ་བྱ་ཁྱབ་བྱེད་མ་ཡིན་པས་ཁྱབ་པའི་ཕྱིར། བྱས་ཙང་ཁྱབ་བྱ་ཁྱབ་བྱེད་ཀྱི་དོན་ག་རེ་བཞག་གི་རེད། ཁྱབ་མཉམ་ཟེར་དེ་ག་འདྲ་བཞག་གི་རེད། འོ་ད་འདུག་སེ་བྱས། ད་འདི་ནི་བ་ག་རེ་རེད་ཤག་ད་འདི་ལ་ཡ་ལས་ད་གི་འབྲེལ་བ་ཟེར་དུས་ག་ལ་ཡ་ག་རེ་ལབ་སོང་། ལྡོག་པའི་སྟོབས་ཀྱིས་ལྡོག་པ་ཞིག་དགོས་ཀྱི་རེད། འབྲེལ་ཡུལ་མེད་པའི་སྟོབས་ཀྱིས་ག་རེ་ཟེར་སོང་། འབྲེལ་བ་པོ་མེད་པ། བྱས་ན་ད་གི་རྟགས་བཀོད་དུས་ག་རེ་བཀོད་སོང་། ཡོད་པའི་བདག་ཉིད་ཞེས་པ་ཆོས་ཅན། ཁྱོད་མི་རྟག་པ་དང་འབྲེལ་ཏེ། ཁྱོད་དེ་དང་ཐ་དད། དེ་མེད་ན་ནི། དེ་མེད་ན་ནི་ཟེར་དུས་ག་ལ་འབྲེལ་ཡུལ་མི་རྟག་པ་དེ་མེད་ན། ཨ་ནི་འབྲེལ་བ་པོ། ལོག་པའི་སྟོབས་ཀྱིས་ཟེར་བ་ལ་ཁྱོད་ཀྱང་མེད་པར་འགྱུར་བ། བྱས་ན་འབྲེལ་ཡུལ་མེད་པའི་སྟོབས་ཀྱིས་འབྲེལ་བ་པོ་ཡང་མེད་པར་འགྱུར་བ། བྱས་ན་འབྲེལ་བ་ཡིན་ན། ཨ་ནི་འབྲེལ་ཡུལ་ལྡོག་ན་འབྲེལ་བ་པོ་ལྡོག་པས་ཁྱབ་པར་ཐལ། མེད་ན་མི་འབྱུང་འབྲེལ་བ་དེ་ཆགས་རེད་བ། ཆགས་ཀྱི་རེད་ཆགས་ཀྱི་མ་རེད། ཁྱབ་པ་ཡིན་ན། དུ་བ་ཆོས་ཅན། ཡ། དུ་ལྡན་ལ་དང་འབྲེལ་བ་མ་ཡིན་པར་ཐལ། མ་ཡིན་པར་ཐལ། དུ་ལྡན་ལ་ལྡོག་པའི་སྟོབས་ཀྱིས། དུ་ལྡན་ལ་ལྡོག་ཟེར་ན་དུ་བ་ལྡོག་པས་མ་ཁྱབ་པའི་ཕྱིར། དེ་ལྟར་བཏང་ཡང་འདུག་བ། དུ་ལྡན་ལ་དེ་དུ་བ་གི་རྒྱུ་ཡིན་དང་མ་ཡིན། རྣམ་ངེས་འགྲེལ་ཆེན་ནང་ལོགས་ལ་ཡ། དུ་བ་ཆོས་ཅན་དུ་ལྡན་ལ་ཁྱོད་ཀྱི་རྒྱུ་ཡིན་ཏེ། ཁྱོད་ཀྱི་དོན་གཞན་གྱི་རྟེན་ཡིན་པའི་ཕྱིར་རྟགས་བཀོད་ཡོད་རུང་། རྣམ་ངེས་འགྲེལ་ཆེན་ནང་ལོགས་ལ་ཡ། དུ་བ་ཆོས་ཅན་ག་ལ་སོང་། དུ་ལྡན་ལ་ལ། ཁྱོད་ཀྱི་རྒྱུ་ཡིན་པར་ཐལ། དེ་ཁྱོད་ཀྱི་དོན་གཞན་གྱི་རྟེན་ཡིན་པའི་ཕྱིར། དེ་ཡིན་ན་ག་རེ་ཟེར་སོང་། དུ་ལྡན་ལ་དུ་བ་ཆོས་ཅན། དུ་ལྡན་ལ་ལྡོག་པའི་སྟོབས་ཀྱིས་ཁྱོད་ལྡོག་པ་ཡིན་པར་ཐལ། ད་གིན་འདི་ལབ་པ་ན་ཁྱོད་དེ་དང་ཐལ་ཏེ་དེ་མེད་ན་ནི་དེ་ལོག་པའི་སྟོབས་ཁྱོད་ཀྱང་མེད་པར་འགྱུར་བ་ཡིན་པར་ཐལ། དེ་ལ་ནི་དུ་ལྡན་ལ་མེད་ན་དུ་བ་མེད་པས་ཁྱབ་ཐལ། དེ་ཁྱབ་ཀྱི་མ་རེད་བ། ཁྱེད་རྣམ་ངེས་འགྲེལ་ཆེན་ནང་ལོགས་ལ་ཡང་དུ་ལྡན་ལ་དུ་བ་གི་རྒྱུ་ཡིན་པའི་ཚུལ་འདྲ་ཅིག་གསུངས་ཡོང་གི་འདུག་བྱས་ཙང་མེད་ན་མི་འབྱུང་གི་འབྲེལ་བ་གྲུབ་ཟེར་དུས་ག་འདྲ་ལབ་དགོས་རེད། ཡ་དེ་གཅིག་བྱས། ད་སྔར་བཤད་པ་ནི་ད་འདི་ནི་མ། ད་ད་གིན་གཏན་ཚིགས་ཀྱི་དོགས་གཅོད་དེ་རེད། སྔར་བཤད་པ་ཟེར་དུས་ཀ་རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་ངོ་བོ་ཡང་ཟེར་རང་བཞིན་གྱི་རྟགས་ཡང་དག་བསྟན་པའི་བསྟན་བཅོས་དེ་རེད་བ། འོ་འདི་ཁ་ཐོག་ལ་ཡང་རྟགས་ཆོས་ཀྱི་འབྲེལ་བ་རང་བཞིན་གྱི་འབྲེལ་བ་ཅིག་གསུངས་ཚར་རེད་བ། ད་འདི་ཁ་ཐོག་ལ་ཡང་ཅིག་འབྲེལ་བ་ངེས་ཀྱི་ཚད་མ་མདོར་བསྟན་པ་ཡིན་ན། ཁོ་ཡང་ཟློས་པའི་སྐྱོན་འགྲོ་གི་འདུག་ད། དེ་རྟགས་སུ་བཏང་བར་ཟློས་སྐྱོན་གྱི་ཐལ་བ་བཏང་བར་རོ། སྔར་བཤད་པ་ནི་ད་དེ་ལན་བརྒྱབ་ཡོད་དེ་སྔར་བཤད་པ་ནི་དམ་བཅའ་ཙམ་དང་། བྱས་ན་རང་བཞིན་གྱི་རྟགས་ལ་རྟགས་ཆོས་ཀྱི་འབྲེལ་བ་ཡོད་རེད་ཟེར་ཡ་ཙམ་མ་གཏོགས། དེ་ལས་སྤྲོས་ནས་གས་གསུངས་ཡོད་མ་རེད། འདིར་ནི་ད་ལྟ་ང་ཚོ་འབྲེལ་བ་ངེས་ཀྱི་ཚད་མ་མདོར་བསྟན་ཡོང་དུས་ད་ལྟ་རྩ་བ་རང་བཞིན་ལ་ཡང་མེ་མེད་བཞིན་ཡོད་པ་ཙམ་དང་འབྲེལ་བ་ཡིས། དུ་མ་ཉིད་ནི་ཡོད་པ་དང་མེད་བཞིན་ཙམ་དུ་མེད་ཕྱིར་རོ་ཟེར་བའི་སྐབས་ལ། ཨ་ནི། འབྲེལ་བའི་སྒྲུབ་བྱེད་མདོར་བསྡུས་ཏེ་བསྟན་པས་མི་ཟློས་ལ། དེ་ན་འདིའི་སྐབས་སུ་ལ་འབྲེལ་བའི་སྒྲུབ་བྱེད། འབྲེལ་བའི་སྒྲུབ་བྱེད་ག་རེ་རེད། མེད་ན་མེད། དུ་མ་ཉིད་ནི་ཡོད་པ་དང་མེད་བཞིན་ཙམ་དུ་མེད་ཕྱིར་རོ་ཟེར་ཡ་འདི་གི་འབྲེལ་བའི་སྒྲུབ་བྱེད་ཀྱི་རྟགས་དེ་རེད་བ། དེ་ན། བྱས་པ་ཆོས་ཅན་མི་རྟག་པ་དང་འབྲེལ་ཏེ། ཟེར་ཡ་དེ་རང་བཞིན་ལ་ཡང་མེ་མེད་བཞིན་ཡོད་པ་ཙམ་དང་འབྲེལ་བ་ཡིན་ཟེར་ཡ་འབྲེལ་བའི་རང་ལྡོག་དེ་བྱས། ད་འབྲེལ་ཏེ། དེ་གི་རྟགས་ག་རེ་བཀོད་སོང་། ཆོས་དེ་དང་ཆོས་མི་རྟག་པ་དང་ཐ་དད། འབྲེལ་བའི་མི་རྟག་པ་མེད་ན་དེ་ལོག་པའི་སྟོབས་ཀྱིས་འབྲེལ་བ་པོ་བྱས་པ་ཡང་མེད་པར་འགྱུར་ཡོད་ཟེར་ནས། བྱས་ན་འབྲེལ་བའི་དོན་ལྡོག་དེ་འབྲེལ་བའི་རང་ལྡོག་སྒྲུབ་བྱེད་ཀྱི་རྟགས་བཀོད་བྱས་ནས། ཨ་ནི་ག་རེ་ཟེར་སོང་། བྱས་པ་མི་རྟག་པ་དང་འབྲེལ་བ་བསྟན་ཡ་སོང་། རང་བཞིན་རྟགས་ཀྱི་རྟགས་ཆོས་ཀྱི་འབྲེལ་བ་བསྟན་ཡོང་གི་འདུག་བ། བྱས་ན་དེ་ཡིན་སོང་ཙང་ཨ་ནི། ཟློས་དགོས་མ་རེད། ལན་དེ་བརྒྱབ་པ་རེད། ད་ལན་དེ་བརྒྱབ་པ་ཡིན་ན་འོ་ན་རྟགས་གསལ་བཏང་ག་རེ་བཏང་དགོས་རེད་ཟེར་ན་འོ་ན་ཡ། རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་ངོ་བོ་ཡང་ཟེར་སྐབས་ལ་ཡང་འབྲེལ་བའི་དོན་ལྡོག་མ་བསྟན་ཨ་ཐལ། འབྲེལ་བའི་དོན་ལྡོག་ཨ་བསྟན། འབྲེལ་བ་བསྟན་ན་འབྲེལ་བའི་དོན་ལྡོག་བསྟན་པས་ཁྱབ་པའི་ཕྱིར། ཁྱབ་ཀྱི་རེད་བ། རེད་བ། རང་འབྲེལ་བ་བསྟན་ན་འབྲེལ་བའི་དོན་ལྡོག་བསྟན་པས་ཁྱབ་པའི་ཕྱིར། མཚོན་བྱ་བསྟན་ན་མཚན་ཉིད་བསྟན་པས་ཁྱབ་པའི་ཕྱིར། ཁྱབ་ཀྱི་རེད་བ། རང་བཞིན་ཡོད་ཙམ་འབྲེལ་བ་ཅན་གྱི་ངོ་བོ་ཡང་ཞེས་པའི་གཞུང་དེ་གའི་འབྲེལ་བའི་དོན་ལྡོག་བསྟན་པར་ཐལ། བསྟན་ན་འབྲེལ་བའི་སྒྲུབ་བྱེད་ཀྱི་རིགས་པ་བསྟན་པར་ཐལ། བསྟན་པ་ན་དོན་ལྡོག་བསྟན་པའི་ཕྱིར། ཁྱབ་པ་ཡང་དོན་ལྡོག་དེ་འབྲེལ་བའི་རང་ལྡོག་སྒྲུབ་བྱེད་ཀྱི་རིགས་པ་ཡིན་པའི་ཕྱིར། དེ་གཅིག་དེ་རེད་བ། གཉིས་ལ་ཡང་། བ་ནི་རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་ངོ་བོ་ཡང་ཞེས་པའི་སྐབས་ལ། ཡ། བྱས་པ་མི་རྟག་པ་དང་འབྲེལ་བའི་སྒྲུབ་བྱེད། བྱས་པ་མི་རྟག་པ་དང་འབྲེལ་བའི་སྒྲུབ་བྱེད་མ་བསྟན་ཟེར་ན། རྟགས་གསལ་གཉིས་པ་ག་རེ་བཏང་ཡོང་གི་རེད་ཟེར་དུས། བ་ནི་བྱས་པ་མི་རྟག་པ་དང་འབྲེལ་བ་མ་བསྟན་པར་ཐལ། འབྲེལ་བ་མ་བསྟན་པ་དང་འབྲེལ་བའི་སྒྲུབ་བྱེད་ཀྱི་རིགས་པ་མ་བསྟན་པའི་ཕྱིར། རྟགས་གསལ་དེ་གཏོང་དགོས། བྱས་པ་མི་རྟག་པ་དང་འབྲེལ་བ་མ་བསྟན་པར་ཐལ། ཅིའི་ཕྱིར་རོ། བ་དང་དམ་བཅའ་ཙམ་ཡིན་ས་རེད། བྱས་ཙང་རྟགས་ཆོས་ཀྱི་འབྲེལ་བ་ཡོད་པ་ཙམ་མ་གཏོགས། འབྲེལ་བའི་སྒྲུབ་བྱེད་རིགས་པ་བསྟན་ཡོད་མ་རེད། ལན་དེ་རྒྱག་པ་རེད་བ། རང་བཞིན་ལ་ཡང་མེ་མེད་ཡོད་པ་ཙམ་དང་འབྲེལ་དུ་མ་ཉིད་ཡོད་པ་དང་མེད་ཕྱིར་དེ་ལ་མེད་ཕྱིར་རོ་ཟེར་ཡ་དེ་གིས་འབྲེལ་བའི་རང་ལྡོག་བསྟན་པ་མ་ཟད། འབྲེལ་བའི་རང་ལྡོག་སྒྲུབ་བྱེད་ཀྱི་རིགས་པ་དོན་ལྡོག་འདུག་ཟེར་སྒྲུབ་བྱེད་ཀྱི་རིགས་པ་དང་སྦྱར་ནས་བསྟན་ཡོད་རེད། དེ་ལ་དེ་ཡོད་པ་ཡིན་སོང་ཙང་ཟློས་དགོས་མ་རེད་ཟེར་ལན་བརྒྱབ་པ་ཡིན་པའི་ཕྱིར། ཡིན་ན་ཡ་གི་རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་ངོ་བོ་ཡང་ཞེས་པའི་སྐབས་ལ་ཡང་འབྲེལ་བ་མ་བསྟན་པར་ཐལ། འབྲེལ་བ་མ་བསྟན་པ་དང་འབྲེལ་བ་སྒྲུབ་བྱེད་ཀྱི་རིགས་པ་མ་བསྟན་པའི་ཕྱིར། ཡ། ཁྱབ་པ་ཡོད་དམ་མེད། ཁྱབ་པ་མེད་ན། འབྲེལ་བའི་སྒྲུབ་བྱེད་ཀྱི་རིགས་པ་མ་བསྟན་ན་འབྲེལ་བ་མ་བསྟན་པས་མ་ཁྱབ་པར་ཐལ། མ་ཁྱབ་ཟེར་ན། མ་ཁྱབ་ཟེར་ན་ད་དེ་ལ་རིགས་ཚོགས་ག་རེ་བཏང་དགོས་རེད་ཟེར་ན། བྱས་ཙང་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་ཡོད་རེད་བ། གང་ལྟར་ན་མ་བྱས་པས་ཁྱབ། དཔེར་ན་ནམ་མཁའ་བཞིན། སྒྲ་ནི་བྱས་ཞེས་པའི་སྒྲུབ་ངག་དེ་གིས་རྟག་པ་ལ་བྱས་པ་མེད་པར་མ་བསྟན་པར་ཐལ། རྟགས་གསལ་བཏང་རོགས་ཡོད། རྟག་པ་ལ་བྱས་པ་མེད་པར་མ་བསྟན་པར་ཐལ། དེ་མེད་པའི་སྒྲུབ་བྱེད་ཀྱི་རིགས་པ་མ་བསྟན་པས་ཟེར་ན་ཁྱབ་པ་མེད་པར་ཐལ། བྱས་ན་རྟག་པ་ལ་བྱས་པ་མེད་པར་མ་བསྟན་པར་ཐལ། རྟག་པ་ལ་བྱས་པ་མེད་པའི་གི་སྒྲུབ་བྱེད་ཀྱི་རིགས་པ་མ་བསྟན་པས་ཟེར་ན་ཁྱབ་པ་མེད་པར་ཐལ། རང་ལུགས་ལ། མི་མཐུན་ཕྱོགས་ཀྱི་སྒྲུབ་ངག་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ཡང་དག་དེ་གིས་རྟག་པ་ལ་བྱས་པ་མེད་པར་བསྟན་གྱི་རེད། བསྟན་ཏེ། བྱས་ན། དེ། རྟག་པ་ལ་བྱས་པ་མེད་པའི་སྒྲུབ་བྱེད། རྟག་པ་ལ་བྱས་པ་མེད་པའི་སྒྲུབ་བྱེད་ཀྱི་རིགས་པ་འབྲེལ་བ་དེ་བསྟན་པས་ཟེར་ན་ཁྱབ་པ་བཀོད་པ་དེ་ཁྱབ་པ་བཤད་པ་མ་ཡིན་པར་ཐལ། ཡིན་པར་ཐལ། ཡ་གི་དེ། ལུང་འགལ་ཁ་ཐོག་ལ། དེ་རེད་དོ། འདི་ལུང་འགལ་ཤོག་གྲངས་57་ན་ཡར་ཡོང་གི་འདུག་ཨ། བྱས་པ་ཆོས་ཅན་ཟེར་འདི། ཤེས་བྱ་ཆོས་ཅན་ལབ་ན་འགྲིག་མེད་འགྲོ། དེ་ཆོས་ཅན། ཤེས་བྱ་ཆོས་ཅན་ཟེར། རྟགས་མི་མཐུན་ཕྱོགས་ལ་མཐོང་བ་མེད་ཅིང་། རྟགས་མི་མཐུན་ཕྱོགས་ལ་མཐོང་བ་མེད་ཅིང་ཞེས་པའི་སྒྲུབ་པའི་ཚིག་གིས་ཀྱང་རྟགས་དེ་མི་མཐུན་ཕྱོགས་དེ་ལ་མེད་པ་ཁོ་ན་གོ་བར་བྱེད་པ་མིན་པར་ཐལ། སྒྲུབ་ངག་འདི་གིས་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་མ་གཏོགས་པའི་གི་རྟགས་མི་མཐུན་ཕྱོགས་ལ་མེད་པ་གོ་བར་བྱེད་པ་མ་ཡིན་པར་ཐལ། དེ་མ་མཐོང་བ་བརྗོད་པ་ཙམ་མ་ཡིན་པའི་གི་མ་མཐོང་མེད་པའི་གི་རིགས་པ་དེ་མ་བསྟན་པའི་རྟགས་བཀོད་ཀྱི་འདུག་བྱས་ན་སྒྲུབ་ངག་དེ་གིས་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་བསྟན་པ་རེད་མ་གཏོགས། རྟགས་མི་མཐུན་ཕྱོགས་ལ་ཁྱེད་རང་བྱས་ན་མེད་པ་བསྟན་གྱི་མ་རེད། ཁྱེད་རང་བྱས་ན་མེད་པ་མ་བསྟན་པར་ཐལ། མ་བསྟན་པར་ཐལ། ག་རེ་ཟེར་སོང་། དེ་མེད་པའི་གི་སྒྲུབ་བྱེད་ཀྱི་རིགས་པ་དེ་མ་བརྗོད་པའི་ཕྱིར། འོ་དེ། མེད་ཅེས་བྱ་བའི་ཚིག་གིས་ཀྱང་དེ་མེད་ཁོ་ན་མིན་ཟེར་ཏེ། མིན་ཟེར་ཏེ། ག་རེ་མིན་པ། མ་མཐོང་བ་ཙམ་གྱིས་མ་གཏོགས་དེ་མི་མཐུན་ཕྱོགས་ལ་རྟག་པ་མེད་པ། མི་མཐུན་ཕྱོགས་ལ་རྟགས་མེད་པ། རེད་བ། རྟག་པ་ལ་བྱས་པ་མེད་པ་མ་བསྟན་པར་ཐལ། རྟགས་ག་རེ་བཀོད་སོང་། མ་མཐོང་བ་བརྗོད་ཙམ་མིན་པའི་རིགས་པ་མ་བསྟན་པའི་ཕྱིར། ད་ཁོས་སུ་བཏང་བར་དོགས་གཅོད་ད་དོགས་སློང་ཟེར་ན་མི་འདུག་བ། གལ་ཏེ་ཇི་ལྟར་སྒྲུབ་ངག་དེ་གི་འབྲེལ་བ་བརྗོད་པ་དེ་ཡི་ཚེ་དེ་ལ་བརྟེན་ནས་མི་མཐུན་ཕྱོགས་ལ་མེད་ཅེས་བྱ་བའི་རྟོགས་པར་འགྱུར་ཏེ། དེ་ཡི་ཚེ་མེད་པ་དེ་གོ་བའི་རིགས་པ་ཡང་དག་འབྲེལ་བ་དེ་བརྗོད་པས་ཟེར། ད་རང་ལུགས་དེ་ལབ་པ་རེད་བ། རང་ལུགས་ཀྱི་སྒྲུབ་ངག་དེ་གིས་ཨ་ནི་ག་རེ་ཟེར་སོང་། འབྲེལ་བ་བརྗོད་ཀྱི་རེད། མི་མཐུན་སྦྱོར་གྱི་སྒྲུབ་ངག་དེ་གིས་འབྲེལ་བ་བརྗོད་ཀྱི་རེད། འབྲེལ་བ་བརྗོད་ཡོང་དུས་ག་ལ་ཡང་འབྲེལ་བ་རྟོགས་པ་ལ་བརྟེན་ནས་མི་མཐུན་ཕྱོགས་ལ་རྟགས་མེད་པ་རྟོགས་ཐུབ་ཀྱི་རེད། རྟོགས་ཐུབ་སྟེ། འབྲེལ་བ་དེ་རྟག་པ་ལ་བྱས་པ། རྟག་པ་ལ་བྱས་པ་མེད་པ་ཟེར་ནའི་འདྲ། མི་མཐུན་ཕྱོགས་ལ་རྟགས་མེད་པའི་གི་རིགས་པ་ཡང་དག་ཡིན་པའི་ཕྱིར། འོ་འདིར་ད། དེ་ག་རེ་ཟེར། དེ་ཡི་ཚེ་མེད་པ་དེ་གོ་བའི་རིགས་པ་ཡང་དག་འབྲེལ་བ་དེ་བརྗོད་པའི་ཕྱིར་ཟེར་འདུག་བྱས་ཙང་རང་ལུགས་ཀྱི་ཕར་བཏང་ཡོང་དུས། སྒྲུབ་ངག་དེ་གིས་ཕར་མི་མཐུན་ཕྱོགས་ལ་རྟགས་མེད་པ་མ་བསྟན་པར་ཐལ། དེ་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་མ་གཏོགས། དེ་མེད་པའི་གི་སྒྲུབ་བྱེད་ཀྱི་རིགས་པ་མ་བསྟན་པས་ཟེར་ནས་ཕར་བཏང་བ་རེད་བ། བྱས་ཙང་དེ་ཁྱབ་པ་ཡོད་པར་ཐལ། ཁྱབ་པ་ཡོད་ན་རང་བཞིན་ལ་ཡང་མེད་མི་འགྱུར་ཡོད་པ། རང་བཞིན་ཡོད་ཙ་ན་འབྲེལ་བ་ཅན་གྱི་ངོ་བོ་ཡང་ཞེས་པའི་རྩ་བ་དེ་གི་ཡང་། བྱས་པ་མི་རྟག་པ་དང་འབྲེལ་བ་མ་བསྟན་པར་ཐལ། མ་བསྟན་པར་ཐལ། འབྲེལ་ཡོད་སྒྲུབ་བྱེད་ཀྱི་རིགས་པ་མ་བསྟན་པའི་ཕྱིར། མཚུངས་པའི་ཕྱིར། སྤྱིར་བཏང་ཡ་གི་ལུང་གི་སྐད་ཆ་དེ་ལ་ཡང་། ཨ་ནི་བྱས་པ་མི་རྟག་པ་དང་འབྲེལ་བ་དེ། རྟག་པ་ལ་བྱས་པ་མེད་པའི་སྒྲུབ་བྱེད་ཀྱི་རིགས་པ་ཡང་དག་ཡིན་ཟེར་ན་ཡང་། དེ་ལབ་ཁག་པོ་འདྲ་ཞིག་འདུག་བ། བྱས་པ་མི་རྟག་པ་དང་འབྲེལ་བ་ཆོས་ཅན། རྟག་པ་ལ་བྱས་པ་མེད་པའི་སྒྲུབ་བྱེད་ཀྱི་རིགས་པ་ཡང་དག་ཡིན་པར་ཐལ། དེ་རིགས་པ་ཡང་དག་མ་ཡིན་པར་ཐལ། བྱས་པ་མི་རྟག་པ་དང་འབྲེལ་བ་རྟོགས་པ། འབྲེལ་བ་རྟོགས་པ་ལ་རྟག་པ་ལ་བྱས་པ་མེད་པ་རྟོགས་པ་སྔོན་དུ་འགྲོ་དགོས་རེད། བྱས་ཙང་རྟག་པ་ལ་བྱས་པ་མེད་པའི་སྒྲུབ་བྱེད་ཀྱི་རིགས་པ་མ་ཡིན་པར་ཐལ། དེ་སྒྲུབ་བྱེད་ཀྱི་རིགས་པ་མ་ཡིན་པར་ཐལ། ཁོ་འབྲེལ་བ་རྟོགས་པ་ལ་བསྒྲུབ་བྱ་རྟོགས་པ་ལ་བསྒྲུབ་བྱ་རྟོགས་པ་ཡང་སྔོན་དུ་འགྲོ་དགོས་རེད། བྱས་ཙང་དེ་ཡིན་ན་སྒྲུབ་བྱེད་ཀྱི་རིགས་པ་ཡང་དག་མ་ཡིན་པའི་ཕྱིར། གཉིས་ལས་བྱས་ན་བྱས་པ་མི་རྟག་པ་དང་འབྲེལ་བ་བསྟན་སོང་ན། འབྲེལ་བ་བསྟན་སོང་ན། འབྲེལ་བའི་སྟེང་དུ་བསྟན་པས་ཁྱབ་ཀྱི་ཡོད་རེད། འབྲེལ་བའི་སྟེང་དུ་བསྟན་སོང་ན། ཨ་ནི་ག་རེ་ལབ་སོང་། འབྲེལ་བ་སྒྲུབ་བྱེད་ཀྱི་རིགས་པ་བསྟན་པར་ཐལ། དེ་ཡང་དོན་དུ་བསྟན་པའི་ཕྱིར། ཁྱབ་པ་ཡང་དོན་དུ་དེ་འབྲེལ་བའི་རང་དོན་སྒྲུབ་བྱེད་ཀྱི་རིགས་པ་ཡིན་པའི་ཕྱིར། དེ་རང་ཡིན་པ་ད་གིན་འདི་ག་དུ་ལ། ཤོ་ལོ་ཀ་གཅིག་གི་རྐང་པ་དང་པོ་གཉིས་ཀྱི་འབྲེལ་བ་རང་ལྡོག་དང་། རྐང་པ་ཐ་མ་གཉིས་པོ་དེ་གི་འབྲེལ་ཡོད་དོན་ལྡོག་བསྟན་ནས། དོན་ལྡོག་བསྟན་སྟངས་ག་འདྲ་བསྟན་པ་རེད་ཟེར་ན། བྱས་ན་འབྲེལ་ཡོད་རང་ལྡོག་སྒྲུབ་བྱེད་ཀྱི་རིགས་པ་ལ་སྦྱར་ནས་བསྟན་པ་རེད། ཡང་ན་ཡ་གི་རྟགས་མ་དེ་གི་བསྒྲུབ་བྱ་སྒྲུབ་བྱེད་དང་སྦྱར་ནས་བསྟན་པ་མ་རེད། འབྲེལ་བ་རང་ལྡོག་དངོས་སུ་བསྟན་ནས་དོན་ལྡོག་ཤུགས་ལ་བསྟན་པ་རེད། དེ་ནས་བསྒྲུབ་བྱ་སྒྲུབ་བྱེད་དང་སྦྱར་ནས་བསྟན་པ་མ་རེད། འདིའི་ཁ་ཐོག་ལ་བསྒྲུབ་བྱ་སྒྲུབ་བྱེད་དང་སྦྱར་ནས་བསྟན་པ་རེད། དེ་གི་ཁྱད་པར་ཡོད་རེད་ཟེར་ལབ་ན་ཡང་ག་འདྲ་འདུག་ད་གང་ཅི་དོགས་གཅོད་བྱེད་དགོས་ཀྱི་འདུག་འདི་ལ་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། ཡ། དེ་འགྲིག་པ་ཞིག་ད་ག་བ་ལས་སོ། ད་འདི་ག་དུ་འདོད་སྤོང་གི་ལན་རྒྱག་སྟངས་མི་འདྲ་གཉིས་རྒྱབ་འདུག་བ། ལན་དང་པོ་དེ་གཅིག་ད་ལན་གཉིས་པ་དེ་ལ་ཡང་ན། ཧ་རང་བཞིན་གྱི་རྟགས་ངོས་བཟུང་ནས། བྱས་ན་རང་བཞིན་ཡོད་ཅེ་ན་འབྲེལ་བ་ཅན་གྱི་ངོ་བོ་ཡང་ཟེར་ཡ་དེ་གི་རང་བཞིན་གྱི་རྟགས་ཡང་དག་བསྟན་པའི་བསྟན་བཅོས་དེ་རེད་བ། འོ་དེ་རང་བཞིན་གྱི་རྟགས་ཡང་དག་ངོས་བཟུང་བ་ཙམ་མ་གཏོགས། དེ་ལ་ཡང་རྩོད་སྤོང་དང་དེ་འདྲའི་སྐད་ཆ་མི་དགོས་པ་བྱེད། འདིར་དེ་ལ་རྩོད་པ་སྤོང་བ་དང་ཟེར་ན། འོ། ཨ་ནི་དེ་ལ་མ་གཞན་སེལ་གྱི་རྣམ་གཞག་རྒྱས་པར་བསྟན་པའི་འཕྲོས་བཙལ་བའི་ཤ་དང་། ད་འཕྲོས་བཙལ་བ་ཟེར་དུས་ག་ལ་ཡ། འཕྲོས་པའི་གཞི་འདྲ་ཅིག་མ་འདུག་བསྟན་ནས་ཡོང་གི་ཡོད་རེད་བ། འཕྲོས་པའི་འཕྲོས་གཞུང་ཚུལ་མ་འདུག་མ་ཟེར་ནས་མ་བསྟན་ནས་ཡོང་གི་ཡོད་རེད་བ། དེ་དང་གཅིག་བྱས། གཉིས་ལས། བདག་གཅིག་འབྲེལ་གྱི་རང་ལྡོག་དོན་ལྡོག་ངོས་བཟུང་བའི་ཆེད་དུ་ཡིན་ནོ་ཞེ་ན། འདིའི་སྐབས་དུ་ལ་རྐང་པ་དང་པོ་གཅིག་གི་འབྲེལ་བ་རང་ལྡོག་དང་། རྐང་པ་ཕྱི་མ་གཉིས་ཀྱི་འབྲེལ་བའི་དོན་ལྡོག་ཅེ་ན་བསྒྲུབ་བྱ་སྒྲུབ་བྱེད་དང་སྦྱར་བྱས་ནས་བསྟན་དགོས་ཡོད་རེད་ཟེར་མཁན་འདྲ་ཅིག་ཡ་ད་ང་ཚོ་ས་བཅད་བཞིའི་ནང་ལ་ས་བཅད་དང་པོ་དེ་འགྲེལ་བ་བྱེད། ད་ས་བཅད་གཉིས་པ་ག་རེ་ཡིན་པ། རང་བཞིན་རྟགས་ཀྱི་ཕྱོགས་ཆོས་མ་གྲུབ་པ་སྤང་བའི་སྒོ་ནས། ད་ཀུན་རྫོབ་དང་དོན་དམ་གྱི་རྣམ་གཞག་བཤད་པ་དེ་ལ་ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱེད། མདོར་བསྟན་པ་དེ་ལ་ཡང་མཐའ་དཔྱད་པ་དང་ཚིག་སྡུད་གཉིས་བྱེད། ད་དང་པོ་མཐའ་དཔྱད་པ་དེ་ལ་རྩ་བ་མི་ཟད་ཀྱི་མེད་པ་བྱེད། ད་མཐའ་དཔྱད་པ་དེ་ལ་ཡང་བར་ས་བཅད་ག་ཚོད་དྲངས་སོང་། ས་བཅད་གསུམ། རང་བཞིན་རྟགས་ལས་འཕྲོས་པའི་དོགས་པ་སྐྱེ་བའི་ཚུལ་བཤད་པ་དང་། དོགས་པ་སྐྱེ་བའི་རྒྱུ་མཚན་རྟོགས་དཀའ་བའི་གནད་ཀྱི་གཙོ་བོ་ངོས་བཟུང་བ་དང་། དེ་ལ་ལུགས་གཞན་དཔེར་བརྗོད་པའོ། ས་བཅད་གསུམ་གྱིས། ད་ས་བཅད་དང་པོ་ག་རེ་རེད། ད་རང་བཞིན་རྟགས་ལས་འཕྲོས་པའི་དོགས་པ་སྐྱེ་བའི་ཚུལ་བཤད་པ། ད་འདི་སྐབས་དུ་ལ་ཡང་རྟགས་གསལ་འཆར་སྒོ་དེ་འདྲ་ཡོད་རེད། རང་བཞིན་རྟགས་ལས་འཕྲོས་པའི་དོགས་པ་སྐྱེ་ཚུལ་དང་། ཨ་ནི་བྱས་མི་རྟག་རྫས་ག་རེ་ཟེར་རྫས་གཅིག་ཡིན་ཚུལ་དང་། སྤྱིར་རྫས་གཅིག་དང་རྫས་ཐ་དད་ཀྱི་དོན་ལ་རྩོད་ཟེར་དེ་འདྲ་ཡོང་གི་རེད། བྱས་ན་འདི་སྐབས་དུ་ལ་རང་བཞིན་རྟགས་ལས་འཕྲོས་པའི་དོགས་པ་སྐྱེ་ཚུལ་ག་རེ་རེད། ད་དོགས་པ་སྐྱེ་ཚུལ་ག་རེ་རེད་ཟེར་བྱས་ན། རྫས་གཅིག་ལ་ལྡོག་པ་ཐ་དད་འཇུག་ཤེས་ཀྱི་ཡོད་མ་རེད། ད་ནི་བྱེ་བྲག་པ་ལ་སོགས་པ་ཁོང་ཚོ་གིས། ཕྱི་རོལ་བྱེ་བྲག་པ་ལ་སོགས་པ་ཁོང་ཚོ་གིས་རྫས་གཅིག་ལ་ལྡོག་པ་ཐ་དད་ཀྱི་རྣམ་གཞག་དེ་འཇུག་ཤེས་ཀྱི་ཡོད་མ་རེད། བྱས་ཙང་རྫས་གཅིག་ལ་ལྡོག་པ་ཐ་དད་ཀྱི་རྣམ་གཞག་འཇུག་མི་ཤེས་ཡོང་དུས། བྱས་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཞེས་པའི་རྟགས་དེ་བྱས་ན། རང་བཞིན་རྟགས་ལས་འཕྲོས་པའི་དོགས་པ་སྐྱེ་བའི་ཚུལ་བཤད་པ། ད་དོགས་པ་ག་རེ་སླེབས་ཀྱི་ཡོད་ཟེར་ན། ད་མ་གཞི་འདི་འོག་ལ་ཡོང་གི་རེད་བ། བྱས་ན། རྟགས་ཆོས་ཀྱི་རྫས་རྟགས་ཆོས་ག་རེ་རྫས་གཅིག་ཟེར་ན་ཡང་མི་འདུག་རང་བཞིན་གཅིག་པ་བཞག་ཤེས་ཀྱི་ཡོད་མ་རེད། བྱས་མི་རྟག་གཉིས་རྫས་གཅིག་ཡིན་ན། བྱས་པའི་རྫས་དང་མི་རྟག་པའི་རྫས་གཉིས་གཅིག་ཡིན་དགོས་རེད། འོ་དེ་བཞིན་དེ་ཡིན་ན། ཨ་ནི་བྱས་མི་རྟག་གཉིས་གཅིག་ཆགས་འགྲོ་གི་རེད། གཅིག་ཆགས་སོང་ན། གཞི་རྟགས་ཐ་དད་མིན་ནི་མ་གཏན་ཚིགས་ཆགས་འགྲོ་གི་རེད་བ། བསྒྲུབ་བྱའི་ཆོས་དང་ག་རེ། རྟགས་ཆོས་ཐ་དད་མིན་ལབ་དགོས་མ་རེད། རྟགས་ཆོས་ཐ་དད་མིན་ནི་མ་གཏན་ཚིགས་ཆགས་འགྲོ་གི་རེད། འོ་འདུག་སེ་བྱས། བྱས་ཙང་རྫས་གཅིག་ལ་ལྡོག་པ་ཐ་དད་ཀྱི་རྣམ་གཞག་དེ་འཇུག་མི་ཤེས་པ་བྱས། ཡ་ད་འདི་མ་ཀློག་བཞག་འགྲིག་གི་འདུག་འདི་མ་སིལ་བུ་ཡོད་རེད་བ། འདི་གི་ཕྱོགས་སྔ་དེ་ག་ལ་སོང་བྱེ་བྲག་པ་ལ་སོགས་པ། འདུག་སེ། བྱས་ཙང་རང་ལུགས་ལ་ཡང་ག་རེ་རེད། བྱས་མི་རྟག་གཉིས། བྱས་མི་རྟག་གཉིས་རྫས་ཐ་དད་མེད་པ་བྱས་ནས་རྫས་གཅིག་འདོད་པ་དེ་ལ་ཡང་ག་རེ་ཟེར་སོང་། ད་ཁ་ཅིག་གིས་དེ་རྩོད་ཡོང་གི་རེད་ད། རྫས་གཅིག་པ་ཟེར་ན་ཡང་མི་འདུག་རང་བཞིན་གཅིག་པ་ཟེར་ན་ཡང་མི་འདུག་ངོ་བོ་གཅིག་པ་ཟེར་ན་ཡང་མི་འདུག་དེ་འདོད་པ་ལ་ཡང་ད་འདི་གི་རྩོད་པ་དེ་རེད། བྱས་པའི་རྫས་དང་མི་རྟག་པའི་རྫས་ཐ་དད་མེད་པར་ཐལ། བྱས་མི་རྟག་རྫས་ཐ་དད་མེད་པའི་ཕྱིར་ཟེར་ན་རང་ལུགས་ལན་ག་རེ་རྒྱག་དགོས་རེད། ཁྱབ་པ་མ་བྱུང་ཟེར་དགོས་རེད་བ། བྱས་མི་རྟག་གཉིས་རྫས་ཐ་དད་མེད་པར་ཐལ། བྱས་པའི་རྫས་དང་མི་རྟག་པའི་རྫས་གཉིས་ཐ་དད་མེད་པའི་ཕྱིར་ལབ་ན། ག་རེ་ཟེར་སོང་། མ་རེད། བྱས་པའི་རྫས་དང་མི་རྟག་པའི་རྫས་ཐ་དད་མེད་པར་ཐལ། བྱས་མི་རྟག་རྫས་ཐ་དད་མེད་པའི་ཕྱིར་ཟེར་ན། ཁྱབ་པ་མ་བྱུང་ཟེར་དགོས་རེད། ག་རེ་ཟེར། ཁྱབ་པ་མ་བྱུང་ཟེར་དགོས་རེད། ག་རེ་ལབ་སོང་ཡ། ཁྱབ་པ་མ་བྱུང་ཟེར་དགོས་རེད། བྱས་པའི་རྫས་དང་མི་རྟག་པའི་རྫས་ཀྱི་ཐ་དད་མེད་པ་རྫས་གཅིག་པ་རེད་བ། བྱས་པའི་རྫས་དང་མི་རྟག་པའི་བྱས་མི་རྟག་གཉིས་རྫས་གཅིག་པ་ཡིན་ན། ཐ་དད་རྫས་ཐ་དད་བྱས་མི་རྟག་གཉིས་རྫས་ཐ་དད་མེད་པ་རྫས་གཅིག་པ་ཡིན་ན། བྱས་པའི་རྫས་དང་མི་རྟག་པའི་རྫས་གཉིས་ཐ་དད་མེད་དགོས་མ་རེད་བ་ཟེར། དེ་གཉིས་ཁྱད་པར་ཤེས་དགོས་རེད། བྱས་པའི་རྫས་དང་མི་རྟག་པའི་རྫས་གཉིས་ཐ་དད་རེད། ཡིན་ཏེ་བྱས་པ་དང་མི་རྟག་པ་གཉིས་ཐ་དད་ཡིན་པའི་ཕྱིར། བྱས་པ་རྫས་དང་མི་རྟག་པའི་རྫས་གཉིས་རྫས་གཅིག་པ་རེད་པས་ཟེར་ན་དེ་རེད། བྱས་མི་རྟག་གཉིས་ག་རེ་རྫས་གཅིག་རེད། བྱས་མི་རྟག་གཉིས་རྫས་གཅིག་ཀྱང་བྱས་པའི་རྫས་དང་མི་རྟག་པའི་གཉིས་རྫས་གཉིས་གཅིག་མ་རེད། འོ་དེར་ཐལ། བྱས་པའི་རྫས་དང་མི་རྟག་པའི་རྫས་ཐ་དད་མེད་པར་ཐལ། བྱས་མི་རྟག་རྫས་ཐ་དད་མེད་པའི་ཕྱིར་ན་ལན་ག་རེ་རྒྱག་དགོས་རེད། མ་ཁྱབ། འོ་དེ། ད་འདོད་ཟེར་གྱི་ཡིན་ན་བྱས་པའི་རྫས་དང་མི་རྟག་ད་ཁོ་རང་གིས་དེ་བསམ་བཏང་དགོས་རེད་བ། བྱས་མི་རྟག་གཉིས་རྫས་གཅིག་ཡིན་ན། བྱས་ན་གཅིག་རེད་འགྲོ་གི་འདུག་བྱས་ན་རྫས་གཅིག་ལ་ལྡོག་པ་ཐ་དད་ཀྱི་རྣམ་གཞག་དེ་འཇུག་ཤེས་ཀྱི་ཡོད་མ་རེད། འོ་འདུག་བྱས་ན་འདོད་ལབ་ཀྱི་ཡིན་ན། ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་རྟགས་སུ་བཀོད་པའི་བྱས་པ་དེ། ད་རྟགས་གསལ་བཏང་ཡ་དེར་ད་ཁོས་རང་བཞིན་རྟགས་ཀྱིས་གྲུབ་པའི་དོགས་པ་གཅོད་ཚུལ་ག་རེ་རེད་ཟེར་ནས་བཤད་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་རྟགས་སུ་བཀོད་པའི་བྱས་པ་དེ་ག་རེ་ལ་བཞག་གི་ཡིན་པ། ད་རྫས་སུ་བརྗོད་པའི་བྱས་པ་གཏན་ཚིགས་ཡིན་ནམ། རྟོག་པས་བཏགས་ཙམ་གྱི་བྱས་པ་གཏན་ཚིགས་དོན་གཏན་ཚིགས་ཡིན། དང་པོ་ལྟར་ན་དང་པོ་ག་རེ་ཡིན་པ། དེ་ལ་རྫས་སུ་བརྗོད་པའི་བྱས་པ། མདོར་བསྡུ་ན། རྫས་སུ་བརྗོད་པའི་བྱས་པ་གཏན་ཚིགས་ཡིན་ཟེར་གྱི་ཡིན་ན། ད་ད་གིན་ལབ་པ་ནང་བཞིན་བྱས་ནས་བྱས་མི་རྟག་གཉིས་རྫས་གཅིག་ཡིན་ན། ཨ་ནི་གཅིག་ཆགས་འགྲོ་གི་འདུག་གཅིག་ཡིན་ན། ད་ག་རེ་ལས་སོང་། དམ་བཅའ་ཡི་དོན་གྱི་ཤུགས་གཅིག་ཆོས་རྟགས་སུ་བཀོད་པས་མ་གྲུབ་པར་ཐལ་ཟེར་དུས་ག་ལ་ཡ། དམ་བཅའ་ཡི་དོན་གྱི་ཤུགས་གཅིག་དམ་བཅའ་ཡི་དོན་གྱི་ཤུགས་གཅིག་ཟེར་དུས་ག་ལ་ཡ། དམ་བཅའ་ཡི་དོན་བསྒྲུབ་བྱའི་ཆོས། དམ་བཅའ་ཡི་དོན་གྱི། དེ་ལབ་ན་ཡང་འགྲིག་གི་འདུག་དམ་བཅའ་ཡི་དོན་གྱི་ཤུགས་གཅིག་བསྒྲུབ་བྱའི་ཆོས་ཀྱི་ཤུགས་ཆ་གཅིག་ད་བྱས་པ་དེ་རེད་བ། དེ། རྟགས་སུ་བཀོད་པ་མ་གྲུབ་པའི་གཏན་ཚིགས་ཡིན་པར་ཐལ་ཟེར། མདོར་བསྡུ་ན་རྟགས་རྒྱུ་ཐ་དད་མེད་ནས་མ་གྲུབ་གཏན་ཚིགས་ཡིན་པར་ཐལ། དེ་ལབ་དགོས་རེད་བ། རྟགས་རྒྱུ་ཐ་དད་མེད་པར་མ་གྲུབ་པའི་རྟགས་ཡིན་པར་ཐལ། ཡིན་པར་ཐལ། ག་རེ་ཟེར་སོང་། བྱས་པའི་རྫས་དང་མི་རྟག་པའི་གི་རྫས་ཐ་དད་མེད་པའི་ཕྱིར། བྱས་པའི་རྫས་དང་མི་རྟག་པའི་རྫས་གཉིས་ཐ་དད་མེད་ན། ཨ་ནི་བྱས་པ་དང་མི་རྟག་པ་གཉིས་ཐ་དད་མེད་པ་ཅིག་དགོས་དགོས་རེད། ཁོས་དེ་བསམ་བཏང་དགོས་རེད། མེད་ན་ག་རེ་ཟེར་སོང་། བྱས་ཙང་བྱས་མི་རྟག་གཉིས་རྫས་གཅིག་ཡིན་ན་ཟེར་དང་པོ་དེ་ཁེགས་དགོས་རེད། བྱས་མི་རྟག་གཉིས་རྫས་གཅིག་ཡིན་ན། ཨ་ནི་བྱས་པའི་རྫས་དང་མི་རྟག་པའི་གཉིས་རྫས་གཉིས་གཅིག་ཡིན་དགོས་རེད། བྱས་པའི་རྫས་དང་མི་རྟག་པའི་རྫས་གཉིས་གཅིག་ཡིན་ན་བྱས་མི་རྟག་གཉིས་གཅིག་ཡིན་དགོས་རེད། གཅིག་ཡིན་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལབ་རེད། བྱས་ན་དམ་བཅའ་ཡི་ཤུགས་གཅིག་རྟགས་སུ་བཀོད་པ་ཆགས་འགྲོ་གི་འདུག་བ། དམ་བཅའ་ཡི་ཤུགས་གཅིག་བསྒྲུབ་བྱའི་ཆོས་མི་རྟག་པ་དང་ལྡོག་པ་གཅོད་མཁན་གྱི་བྱས་པ་རྟགས་སུ་བཀོད་པ་ཆགས་སོང་། དེ་རྟགས་སུ་བཀོད་སོང་ན་རྟགས་རྒྱུ་ཐ་དད་མེད་མཁན་རེད་ཚར་བ། དེ་རྟགས་རྒྱུ་ཐ་དད་མེད་པའི་མ་གྲུབ་པའི་གཏན་ཚིགས་ཡིན་པར་ཐལ། ཡིན་པར་ཐལ། བྱས་པའི་རྫས་དང་མི་རྟག་པའི་རྫས་གཉིས་ཐ་དད་མེད་པའི་ཕྱིར། དེ་གཅིག་བྱས། ཕྱི་མ་ལྟར་ན་ཟེར་དུས། རྟོག་པས་བཏགས་ཙམ་གྱི་དོན་གཏན་ཚིགས་ཡིན་ཟེར་ན། ད་རྟོག་པས་བཏགས་ཙམ་གྱི་དོན་ཟེར་དུས་ག་ལ་ཡ། རྟོག་པ་ལ་སྣང་བའི་བྱས་པ་ཟེར་ན་མི་འདུག་བྱས་པ་འཛིན་པའི་རྟོག་པ་ལ་བྱས་པ་སྣང་བ། སྤྱི་མཚན། འོ་དེ། དེ་རྟགས་སུ་བཀོད་པ་ཡིན་ན། ཕྱི་མ་ལྟར་ན། དེ་རྟགས་སུ་བཀོད་པ་བཞག་གི་ཡིན་ན། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་ཡིན་ན། མི་རྟག་པ་ཡིན་པ་འགལ་བས་ལབ་རོ། ད་དགོས་ན་རྟགས་སུ་བཀོད་པའི་བྱས་པ་དེ་ག་རེ་ཆགས་སོང་། སྤྱི་མཚན་ཆགས་ཚར་སོང་། སྤྱི་མཚན་ཆགས་སོང་ན་མི་རྟག་པ་དང་འགལ་ཚར་རོ། སྤྱི་མཚན་ཡིན་ན། མི་རྟག་པ་མ་ཡིན་པའི་ཆ་ག་རེད། མི་རྟག་པ་མ་ཡིན་པའི་ཆ་ཡིན་ན་ཁོ་མི་རྟག་པ་དང་འགལ་བས། ཨ་ནི། དེ་ཡིན་ན། ཨ་ནི་ཁྱབ་པ་འགལ་ཚར་སོང་ང་། ཁྱབ་པ་འགལ་ནས་ག་རེ་ཆགས་སོང་། མ་གྲུབ་པར་འགྱུར་ཞིང་ཟེར་ནས་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ། ཁྱབ་པ་མ་གྲུབ་པར་འགྱུར་ཞིང་། རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་ན་རྟགས་ཡང་དག་མ་ཡིན་ཆགས་སོང་། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཟེར་ན་རྟགས་ཡང་དག་མ་ཡིན་པར་ཐལ། རྟགས་ཡང་དག་མ་ཡིན་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ལ་བརྟེན་ནས། ཨ་ནི་སྒྲ་མི་རྟག་པ། རྟགས་ཅན་རྗེས་དཔག་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་སྐྱེ་དགོས་རོ། དེ་སྐྱེ་རྒྱུ་མེད་མཁན་ཆགས་ཚར་སོང་། ཅི་ཡང་མེད་ན་ཨ་ནི་སྒྲ་མི་རྟག་པ་རྟོགས་ཐུབ་ཀྱི་མི་འདུག་ཨ་ཟེར་བ་ད་ནི་རེད་ད། བྱས་ན་རྗེས་དཔག་གིས། ཞེ་དྲག་རྒྱབ་འདུག་རྗེས་དཔག་གིས་ཀུན་སྦྱོར་གྱི་དོན་རང་མཚན་ད་ལྟ་སྒྲ་མི་རྟག་པ་ལ་བསམ་བཏང་གི་ཡིན་ན། སྒྲ་མི་རྟག་པ། རང་དོན་རང་མཚན་མི་རྟག་པ་གོ་བ་མི་སྲིད་པས། ཨ་ནི་དེ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་རྟོགས་ཐུབ་ཀྱི་མི་འདུག་བྱས་པའི་རྒྱུ་མཚན་བྱས་ནས་སྒྲ་མི་རྟག་པ་རྟོགས་ཐུབ་ཀྱི་མི་འདུག་ན། ཨ་ནི་བྱས་ཙང་ཕྲ་བའི་མི་རྟག་པ་དང་། རྟོགས་ཐུབ་ཀྱི་མེད་ཆགས་ཚར་སོང་ང་། ཨ་ནི་རྟོགས་མི་ཐུབ་ན་ཕྲ་བའི་མི་རྟག་པ་དང་། རྡུལ་ཕྲན་ལ་སོགས་པ་ཚད་མས་མ་གྲུབ་པར་འགྱུར་ཏེ་ཟེར་དང་། མི་རྟག་པ་དང་ཕྲ་བའི་མི་རྟག་པ་དང་རྡུལ་ཕྲན་ལ་སོགས་པ་དེ་ཚོ་ཀུན་སྦྱོར་ཡིན་སོང་ཙང་། ཨ་ནི་རྟགས་ལ་བརྟེན་ནས་རྟོགས་དགོས་རོ། རྟགས་ལ་བརྟེན་ནས་རྟོགས་དགོས་ཀྱི་ཡོད་ན་དེ་གི་རྟགས་དེ་རྟགས་ཡང་དག་ཆགས་ཀྱི་མི་འདུག་བ། བྱས་ཙང་རྫས་སུ་བརྗོད་པའི་བྱས་པ་གཏན་ཚིགས་བཀོད་པ་ཡིན་ན། ཨ་ནི་རྟགས་རྒྱུ་ཐ་དད་མེད་དེ་མ་གྲུབ་གཏན་ཚིགས་ཆགས་འགྲོ་གི་འདུག་དོན་རང་མཚན་གྱིས་ཟེར་ན་ཡང་མི་འདུག་ད་གིན་ངས་ག་ལ་སོ་རྟོག་པས་བཏགས་ཙམ་གྱི་དེ་ཅི་རྟོག་པས་བཏགས་ཙམ་གྱི་བྱས་པ་རྟགས་སུ་བཀོད་པ་ཡིན་ན། ཁྱབ་པ་འགལ་ནས་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་ཀྱི་མི་འདུག་བྱས་ན་དེ་མི་འགྲོ་ན་སྒྲ་མི་རྟག་པ་གོ་ཐུབ་ཀྱི་མི་འདུག་ཨ། བྱས་ན་དེ་ཡིན་ན་ཀུན་སྦྱོར་གོ་བྱེད་ཀྱི་རྟགས་བཞག་ཐུབ་ཀྱི་མི་འདུག་ཨ་ནི་ཀུན་སྦྱོར་གྱི་དོན་དུ་གོ་བར་མི་ནུས་པར་ཐལ། བྱས་ན་ཚད་མས་མི་འགྲུབ་པར་འགྱུར་ཏེ། མངོན་སུམ་གྱིས་ཀྱང་མི་རྟོགས་པའི་ཕྱིར་རོ། ཅེས་རྟགས་གསལ་ཁ་ཐུག་བཏང་ན། ཡང་ནི་ཕྲ་བའི་མི་རྟག་པ་དང་རྡུལ་ཕྲན་ལ་སོགས་པ་སོགས་མངོན་སུམ་གྱིས་མ་རྟོགས་པར་ཐལ། མངོན་སུམ་གྱིས་རྟོགས་པ་དང་རྣལ་འབྱོར་མངོན་སུམ་གྱིས་རྟོགས་པའི་ཕྱིར། རྣམ་མཁྱེན་གྱིས་རྟོགས་པའི་ཕྱིར། ལན་ག་རེ་བརྒྱབ། ཅེས་མངོན་སུམ་གྱིས་རྟོགས་པར་ཐལ། ཚད་མས་མི་འགྲུབ་པར་འགྱུར་ཏེ། མངོན་སུམ་གྱིས་ཀྱང་མི་རྟོགས་པའི་ཕྱིར་ཟེར་ནས། ད་ལྕགས་འདྲ་དེ་གི་རྗེས་དཔག་གིས་མ་རྟོགས་པ་མ་ཟད་མངོན་སུམ་གྱིས་ཀྱང་མི་རྟོགས་པའི་ཕྱིར་ལབ་རེད་བ། ཅེ་ན་མངོན་སུམ་གྱིས་མ་རྟོགས་པར་ཐལ། ཁ་ཐུག་བཏང་ན། རྗེས་དཔག་གིས་མ་རྟོགས་པར་ཐལ། དེ་གའི་འགྲོ་སར་རྟགས་ཡང་དག་བཞག་ཐུབ་ཀྱི་མི་འདུག་བ། ད་རྗེས་དཔག་གིས་རྟོགས་མི་ཐུབ་ན་མངོན་སུམ་གྱིས་ཡང་རྟོགས་ཐུབ་ཀྱི་མ་རེད། མ་རྟོགས་ན། ཨ་ནི་དེ་མ་འགྲོ་ན་ག་ལ་སོ། ཕྲ་བའི་མི་རྟག་པ་མེད་ན།